ཨ་མི་རི་ཀའི་ཚོང་པ་ཆེན་པོ་གཅིག་འཛིན་བཟུང་བྱས་ནས། དེ་ནས་དེ་ཙེ་གྲོངས་ཡོད་ཟེར་བ། ད་ཚོང་པ་དེ་གི་ལོ་རྒྱུས་དེ་བརྟག་དཔྱད་ཞིབ་འཇུག་བྱེད་ཡོང་དུས་ག་ལ་ཡ་ཚོང་པ་དེ་གི་རྒྱ་མཚོ་ཐོག་ལ་གླིང་ཕྲན་ཆུང་ཆུང་ཅིག་བཟུང་བྱས། དེ་ནས་དེའི་ཐོག་ལ་བུ་མོ་ལོ་ཆུང་རིང་ཆུང་ཚེ་དེ་ཡར་རུག་དེ་ནས་གཞུང་ཁུག་ཅིག་བཙུགས་ཡོད་ཟེར་བ། ད་དེ་སྤྲོ་སྐྱིད་ཁང་འདྲ་བོ་ཅིག་བཟོས་ནས། ད་དེའི་ནང་ལ་ཡང་ཏཱ་ལའི་བླ་མ་ཐེངས་མ་169་འགྲོ་བཞག་ཟེར་ནས་འཛམ་བུ་གླིང་གི་དྲ་རྒྱ་གི་ཐོག་ལ་གི་གི་སི་སི་ད་ལྟ་འགྲོ་བཞིན་པ་རེད། ད་དེ་རིང་ང་ག་རེ་བཤད་ཡོད་ཟེར་ན། ང་གུང་སེང་གིས་བོད་མི་རིགས་ཤི་གསོན་གཉིས་ཀྱི་སྐུ་ཚབ་བྱས་ནས། ཏཱ་ལའི་བླ་མའི་ཆེད་དུ་བོད་མི་རིགས་ཀྱི་རྒྱལ་ཁ་འདི་བཙོང་ན་འགྲིག་གི་མི་འདུག་ད། རྨོངས་དད་ཅིག་གི་ཆེད་དུ་བོད་མི་རིགས་ཟེར་ཡ་དེ་ཁ་བྲལ་གཏོང་ན་འགྲིག་གི་མི་འདུག་ད། རྨོངས་དད་ཅིག་གི་ཆེད་དུ་བོད་མི་རིགས་སེམས་པ་བསད་ན་འགྲིག་གི་མི་འདུག་ད། ཏཱ་ལའི་བླ་མ་གཙོས་པའི་ཡ་བཞི་ཚོ་མི་ཚོགས་གཅིག་གི་ཆེད་དུ་བོད་མི་རིགས་ཀྱི་རྒྱལ་ཁ་འདི་རྩ་མེད་གཏོང་ན་འགྲིག་གི་མི་འདུག་ད་ཟེར་ནས་ང་གུང་སེང་སྡུག་སྐད་རྒྱག་དགོས་པའི་རྒྱུ་མཚན་དེ་རེད། བྱས་ཙང་དེ་ཡི་སུ་ཙང་ནས་ད་ངས་ང་གུང་སེང་སྒང་ལ་ཡ། བཙན་བྱོལ་སྒྲིག་འཛུགས་ཀྱི་ཨ་མི་ལོ་སྲིད་སྐྱོང་སྤེན་པ་ཚེ་རིང་དང་བཙན་བྱོལ་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་གཙོ་བོ་བྱས་པའི་གི་དེ་ནས་ཀྱི་ཛ་དྲག་ཚོགས་ཆེན་གཙོས་བྱས་ད་འཛམ་བུ་གླིང་གི་བོད་མི་ཚང་མ་ལངས་ཤོག་ད་འདི་གུང་སེང་ཟེར་ཡ་འདི་ད་དེ་རིང་ལས་སླ་པོ་བཞག་ཡ་མི་འདུག་ར་བསད་ནས་ལུག་འདྲ་ཅིག་བཟོ་གི་ཡིན། འཛམ་བུ་གླིང་ཐོག་ལ་བོད་པ་ཡོངས་ཚད་དེ་ཡར་ལངས་ཤོག་དེ་ནས་ཟེར་བ་འདི་ག་ལ་དེ་ནས་དབུས་གཙང་གི་སྤྱི་འཐུས་ཟླ་བ་ཚེ་རིང་གིས་ཨ་ནི་ཆེ་ད་ལྟ་བོད་རང་དབང་རླུང་འཕྲིན་ཚོགས་པ་ཟེར་ཡ་འདྲ་བུད་མེད་ཚོགས་པ་ཟེར་ཡ་འདྲ་ཛ་རེ་ཚོ་རེ་ན་ཚོགས་པ་བརྒྱད་ཀྱི་ཡར་རུ་དེ་ཚོ་ག་ཆེ་ཛ་དྲག་གི་ཡིན་ཟེར་ནས་ད་ལས་སླ་པོ་བཞག་གི་མེད། ད་རེས་ས་སྟེང་འདི་ལ་ཁོ་ལས་སླ་པོ་བཞག་གི་མེད་ཟེར་ནས་ཁྱོད་ཚོ་གི་ཡ། བཙན་བྱོལ་སྒྲིག་འཛུགས་དང་ད་ཁྱོད་ཚོ་གི་ཧ་རུ་བ་རུ་བྱས་ནས་བོད་པ་ཚོ་ཚང་མ་མཉམ་དུ་ཡར་ལངས་ཤོག་ཟེར་ནས་ཁྱོད་ཚོ་ལས་ཤོག་25་ངའི་མགོ་གཏོང་ཡིན་པ། ད་རེས་ས་སྟེང་འདི་ལ་ཁྱོད་ལས་སླ་པོ་བཞག་གི་མེད་ཟེར་ནས་ང་གུང་སེང་སྒང་ལ་ཡ། ཚོགས་པ་སྤྱི་འཐུས་བཙན་བྱོལ་སྒྲིག་འཛུགས་གཙོས་པའི་གི་ཚོགས་པ་སྤྱི་འཐུས་ལས་ཤོག་25་གཏོང་ཡིན་པ། ད་བཏང་ཤོག་ཁྱོད་ཚོ། ད་ཁྱོད་ཚོ་ག་རེ་བྱེད། བཏང་གི་ཡང་མི་འདུག་ངས་ཉི་མ་ཁ་ཤས་སྒུག་གཏོང་གི་འཇིགས་བྲལ་སོང་། ཁྱོད་ཚོ་མཛོ་གི་ཟེར་རེད། ཁྱོད་ཚོ་ལུག་སྡུག་རེད། གཏོང་གི་ཡང་མི་འདུག་ཁྱོད་ཚོ། ད་ཁྱོད་ཚོ་གི་ལས་ཤོག་མགོ་ལ་བྲིས་ཤེས་བསྡད་ཡོད་མ་རེད། ག་བྲིས་ཡིན་པ་ད། གཞུང་ཁོངས་ནང་ལ་ཡང་ཐེངས་མ་169་འགྲོ་དགོས་དུས་ག་ལ། ཆི་ཞིག་ག་འགྲོ་རེད་ཟེར་རེད་བྲི་དགོས་རེད། ག་འདྲས་བྲི་དགོས་ད་ལས་ཤོག་མགོ། ཏཱ་ལའི་བླ་མ་གཞུང་ཁོངས་ནང་ལ་ཡ་ང་ཚོ་ཏཱ་ལའི་བླ་མ་གཞུང་ཁོངས་འགྲོ་དེ་ཡ་དེ་ཆི་ཞིག་ག་འགྲོ་རེད་ད། དེ་འདྲས་བྲི་དགོས་རེད་པས། དེ་མིན་ན་ང་ཚོ་ཏཱ་ལའི་བླ་མ་གཞུང་ཁོངས་ནང་འགྲོ་དེ་ཡ་དེ་རྒྱ་ལ་ཕན་པ་བོད་ལ་ཕན་པ་ཨ་མི་ལོང་གི་སྲིད་ཇུས་འཛིན་སྐྱོང་སྤེལ་ག་འགྲོ་རེད་ད། དེ་ཡང་ཐེངས་མ་གཅིག་མ་རེད་གཉིས་མ་རེད་ཐེངས་མ་69་འགྲོ་རེད་ད། མ་ཚད་ང་ཚོ་ཏཱ་ལའི་བླ་མ་སངས་རྒྱས་ཡིན་སོང་ཙང་ནས་གཞུང་ཁོངས་ནང་ལ་ཡ་ཆོས་ཞུ་ག་འགྲོ་རེད་ད། དེ་ཡང་ཐེངས་མ་གཅིག་མ་རེད་གཉིས་མ་རེད་ད། ཐེངས་མ་169་འགྲོ་ཡོད་རེད་ད། ད་ག་རེ་བྲིས་ཀྱི་ཤོག་ན་ལས་ཤོག་མགོ་བྲིས་ནས་ད་གཏོང་དགོས་རེད་ད། ཁྱོད་ཚོ་གིས་ཅི་བོད་པའི་ནང་ཁུལ་མ་གཏོང་ཡང་མིན་ན་ལས་ཤོག་དེ་ཅི་གཏོང་ཡ་མེད་སོང་པ་རེད་ག་རེད། དེ་མིན་ན་ལས་ཤོག་དེ་ཤོག་གུ་རྫོགས་སོང་པ་རེད་ག་འདྲ་རེད། བྱས་ཙང་དེ་ཡིན་སོང་ཙང་ནས་ང་དེ་རིང་དྲ་རྒྱ་ཐོག་ལ་ཡ་ཁྱོད་ཚོ་ལ་དྲན་གསོ་སློང་ག་སླེབས། འབྲོག་པའི་གི་རྒྱལ་པོ་དེ་ཨོ་སི་ཀྲི་ལི་ཡ་མེལ་བོན་ཁེན་བྷ་ར་སླེབས་ནས་ག་རེ་ཟེར་གྱི་འདུག་ཟེར། བོད་པ་ཟེར་ཡ་དེ་དང་ང་ཚོ་ནང་ཆོས་གཅིག་པ་རེད། ཡིན་ན་བོད་པའི་གི་བྱེད་སྟངས་ལས་སྟངས་ནང་བཞིན་མ་བཟོ་ཨ། ལྷ་འདྲེ་གི་བཙན་གནོན་བཟོ་ནས་བོད་མི་རིགས་ལ་སོ་སོའི་ནང་ཁུལ་མི་རིགས་གི་མི་རིགས་རྩ་མེད་མ་གཏོང་ཨ། གཅིག་གཅིག་ཐུབ་ཚོད་མ་གཏོང་། གཅིག་གཅིག་ཁ་བྲལ་མ་གཏོང་། འཆམ་པོ་གཅིག་མཐུན་པོ་གཅིག་བོད་པ་ནང་བཞིན་བྱེད་ཆོག་མ་ད། ང་ཚོ་ཆོས་གཅིག་པ་དེ་ན་བོད་པའི་གི་བྱེད་སྟངས་ནང་བཞིན་བྱེད་ཆོག་མ་ད། ལྷ་འདྲེ་ཁ་ལ་ཁུར་ནས་ཡ། མི་རིགས་བར་གྱི་མཐོང་ཆུང་དང་དབྱེ་འབྱེད་དང་ཟུར་ཟ། ཐུབ་ས་དེ་ལ་ཡ་ཅི་དུས་གོ་དུས། མི་ཐུབ་ས་དེ་ལ་ཡ་ཅི་མ་གོ་འདུག་འདུག་མི་རིགས་འདུག་འདུག་བཙན་ནས་བསྡད་ནས་དེ་འདྲ་བྱེད་ཆོག་མ་ད་ཟེར་ནས། འབྲོག་པའི་རྒྱལ་པོ་གི་ཡ། པའི་འབྲོག་པ་སྟོང་ཕྲག་གཅིག་གཉིས་ཟེར་གྱི་ལ་ཡ། སློབ་གསོ་ནང་དེ་འདྲའི་ལབ་ཀྱི་ཟེར་ད། ངོ་ཚ་ཡོད་ན་ཁྱོད་ཚོ། བྱས་ཙང་བོད་མི་རིགས་ཟེར་དེ་ངས་དུས་དང་རྣམ་པ་ཀུན་ཏུ་ལབ་ཀྱི་ཡོད་རེད། ཏཱ་ལའི་བླ་མ་ཟེར་ཡ་དེ་དང་བཙན་བྱོལ་སྒྲིག་འཛུགས་ཟེར་ཡ་དེ་ང་ཚོ་བོད་མི་རིགས་ཀྱི་དགྲ་བོ་ལྟེ་བ་དེ་རེད་ད། བོད་མི་རིགས་ཀྱི་རྒྱལ་ཁབ་རྩ་མེད་གཏོང་མཁན་དེ་ཏཱ་ལའི་བླ་མ་དང་བཙན་བྱོལ་སྒྲིག་འཛུགས་གཉིས་རེད་ད། བོད་མི་རིགས་ཀྱི་མི་རིགས་འདི་སྲོག་རྩ་བཅད་བཞག་མཁན་ཏཱ་ལའི་བླ་མ་དང་བཙན་བྱོལ་སྒྲིག་འཛུགས་དེ་རེད་ད། མི་རིགས་ཁ་བྲལ་གཏོང་མཁན་ཏཱ་ལའི་བླ་མ་དང་བཙན་བྱོལ་སྒྲིག་འཛུགས་དེ་རེད་ད། བོད་ཟེར་ཡ་འདི་གི་ལུས་ལེན་ཚར་དུས་སྐབས་ལ་ཡ་དགྲ་བོ་གཉིས་ཡོད་རེད། དགྲ་བོ་ཐོག་མ་དེ་ཏཱ་ལའི་བླ་མ་དང་བཙན་བྱོལ་སྒྲིག་འཛུགས་དེ་རེད། དགྲ་བོ་གཉིས་པ་དེ་དགྲ་བོ་རྒྱ་མི་རེད། དེ་ང་ཚོ་བོད་མི་རིགས་ལུས་ལེན་ནས་བཟུང་སྟེ་ང་ཚོ་དགྲ་བོ་རེད། ཏཱ་ལའི་བླ་མ་དང་བཙན་བྱོལ་སྒྲིག་འཛུགས་གཉིས་ཀྱིས་དགྲ་བོ་རྒྱ་མི་རྡ་རམ་ས་ལ་སླེབས་པ་ཡིན་ན། ཏཱ་ལའི་བླ་མ་དང་བཙན་བྱོལ་སྒྲིག་འཛུགས་གཉིས་ཀྱིས་བྱས་པ་ལྷག་ཅིག་དགྲ་བོ་རྒྱ་མི་གིས་བྱས་ཡོད་མ་རེད། ཏཱ་ལའི་བླ་མ་དང་བཙན་བྱོལ་སྒྲིག་འཛུགས་གཉིས་དེ་འདྲའི་ཅིག་གི་འཛིན་སྐྱོང་སྤེལ་བསྡད་ཡོད་རེད་ད། ང་ཚོ་བོད་མི་རིགས་ལ་ཡ། མི་རིགས་འདི་ལ་མི་རིགས་འདི་གི་རྒྱལ་ཁ་དེ་གལ་ཆེན་པོ་རེད་མ་གཏོགས་ཏཱ་ལའི་བླ་མ་གཙོས་པའི་གི་ཡ་བཞི་གསུམ་གལ་ཆེན་པོ་རྩ་བ་ཉིད་ནས་མ་རེད་ད། འདི་ང་ཚོ་གི་ཏཱ་ལའི་བླ་མ་ཟེར་ཡ་དེ་གཙོས་པའི་གི་ཡ་བཞི་གསུམ་ཟེར་ཡ་དེ་བོད་མི་རིགས་ཕུང་ལ་རྒྱག་ཡ་དེ་མ་གཏོགས་ང་ཚོ་ལ་ཡ་ད་ལྟ་བར་དུ་ཕན་སྣ་གཅིག་ཐོགས་ཡོད་མ་རེད། མདོར་ན་དུག་རེད། ཆེད་དུ་ཟང་ཟིང་འབྲེལ་བ་བཅད་དགོས་ས་དེ་ཏཱ་ལའི་བླ་མ་གཙོས་པའི་གི་ཡ་བཞི་གསུམ་དང་བཙན་བྱོལ་སྒྲིག་འཛུགས་དེ་ཆགས་བསྡད་པ་རེད་ཟེར་ནས་ཞུ་ཡོད་ད། མི་མང་ཚོ་ད་ཁྱོད་ཚོ་གི་བསམ་བློ་གཏོང་མ་ཐུབ། ཏཱ་ལའི་བླ་མ་དང་བཙན་བྱོལ་སྒྲིག་འཛུགས་གཉིས་ཁར་ཉེ་བ་ཡིན་ན་ང་ཚོ་ལ་བཀྲ་ཤིས་པ་ཉི་མ་གཅིག་ཆགས་ཀྱི་མ་རེད་ད། དེ་སེམས་ལ་བཟུང་དགོས་གི། ང་གོང་གསལ་བཤད་བསྡད་པ་དེ་ང་གོང་གསལ་གྲོད་ཁོག་རྒྱག་གི་མི་འདུག་ཟེར་བཤད་ཀྱི་ཡོད་མ་རེད། བོད་མི་རིགས་འདི་སྲོག་རྩ་ཆད་འགྲོ་གི་འདུག་ད། ད་འདི་ང་ཚོ་གི་ཚེ་ལ་བཙལ་མ་ཐུབ་པ་ཡིན་ན། མི་རིགས་རྗེས་མའི་ཐོག་ལ་ཡ་དེ་ལས་དཀའ་ལས་ཁག་འགྲོ་གི། རྒྱུ་མཚན་ག་རེ་ཟེར་ན་ཏཱ་ལའི་བླ་མ་ང་ཚོ་གི་ཚེ་ལ་གསོན་པོ་གནས་བསྡད་ཡོད་ད། ང་ཚོ་གི་ཚེ་ལ་གསར་བརྗེ་ཅིག་བྱས་མ་ཐུབ་ན་ང་ཚོ་གི་མི་ཐོག་འདི་གི་རྗེས་ལུས་རེད་ད། བྱས་ཙང་དེ་སོང་ཙང་ནི་ང་གོང་གསལ་སྔས་མ་ལ་ངས་དམ་བཅའ་བཞག་ཡོད། སོ་སོའི་ཕ་མ་གཉིས་ལ་དཔང་བཙུགས་བྱས། ཚེ་འདི་ལ་ཏཱ་ལའི་བླ་མ་དང་བཙན་བྱོལ་སྒྲིག་འཛུགས་དེ་གསར་བརྗེ་བྱས་མ་ཐུབ་ན་ང་གོང་གསལ་ཤི་ན་མིག་མི་བཙུམ་ཟེར་ནས་ངས་དམ་བཅའ་དེ་བཞག་ཡོད། དེ་ད་ག་རང་ཡིན། དེ་ནི་དེ་འདྲ་ཅིག་ཡིན།